ནིའུ་ཡོག་ནིའུ་ཇེར་སི་འདི་ག་ཕེབས་པའི་ནི་བཀའ་བརྒྱུད་ཀྱི་བླ་མ་སྐལ་བཟང་ལགས་གཙོས་པའི་ཨ་ནི་གཞན་ཡང་ད་ལྟ་དེ་ང་རང་ཚོ་ནིའུ་ཡོག་ནིའུ་ཇེར་སི་གི་ཚོགས་གཙོ་དང་ཚོགས་གཞོན། རྒྱུན་ལས་རྣམ་པ། ཨ་ནི་དབུས་ཀྱི་རྒྱུན་ཟུར། ས་གནས་ཀྱི་རྒྱུན་ལས་ཟུར་པ་དང་། ཨ་ནི་ང་ཚོའི་དབུས་ཀྱི་རྒྱུན་ལས་དེ་བཞི་དེ་འདྲ་བཅར་ཐུབ་པ་བྱུང་ཡོད་རེད། ད་རིང་དེ་ནིའུ་ཡོག་ནིའུ་ཇེར་སི་གི་ཨ་ནི་མགྲོན་ཤོག་བཏགས་པའི་ཐོག་ནས་ང་ཚོ་དེ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གི་དར་ཆེན་སྐུ་བཞེངས་འདི་ལ་ང་ཚོ་དེ་མཛད་སྒོ་ཁྱད་པར་ཅན་འདི་ལ་ཨ་ནི་ང་ཚོ་དེ་ཨ་ནི་བཅར་ཐུབ་པ་དེ་སྙིང་ཐག་པ་ནས་ནིའུ་ཡོག་ནིའུ་ཇེར་སི་གི་ས་གནས་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་དྲུང་ཆེ་ཚང་མ་དང་ཨ་ནི་རྒྱུན་ལས་ཡོངས་ལ་དང་ཨ་ནི་འདིའི་ནང་ནས་ད་རུང་དེ་ཨ་ནི་ཆེད་མངགས་དུ་ཕེབས་པའི་ཨ་ནི་འདི་མི་མང་ཚང་མ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཤིན་ཏུ་ཆེ་ཞེས་ཞུ་ཡ་ཡིན། ད་ང་སྦེལ་ཀོབ་ནས་སླེབས་འོང་རྒྱུ་རེད། འདི་འདྲ་སོང་ཙང་ངེད་ཀྱིས་སྙིང་བསྡུས་ཅིག་ཞུས་ན་བསམ་སོང་། ང་ཚོའི་གི་དབུས་རྒྱུན་གྱི་ལྟ་བ་ལངས་ཕྱོགས་འདི་རྡོག་རྩ་གཅིག་ཏུ་སྒྲིལ་བ། ཆོད་སེམས་གཅིག་ཏུ་སྒྲིལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་མཁན་གྱི་ང་ཚོ་ད་གང་བྱས་ཚོགས་པ་ཅིག་རེད། འདི་ལ་འགལ་ཟླ་རྩ་བ་ཉིད་ནས་མེད་ཞེས་བྱས་ད་རེས་དེ་ང་དེ་གསལ་པོ་བྱས་ནས་ཞུ་ཡ་ཡིན། ཨ་ནི་ས་གནས་ནིའུ་ཡོག་ནིའུ་ཇེར་སི་གི་ད་ལྟ་བར་དུ་ཕྱག་ལས་གནང་བ་འདི་ང་རང་ངོས་ནས་ཞུས་པ་འདྲ་ཅིག་ཡིན་ན་100%་ནས་100་ཐམ་པ་གང་བྱས་ངོས་ལེན་གཙང་མ་ཡོད་ཞེས་ཅིག་ཞུ་ཡ་ཡིན། ད་ལྟ་བར་དུ་སྔོན་ནས་ཕྱག་ལས་གནང་བཞག་པ་དང་ད་ལྟའི་ཡིན་ནའི་མུ་མཐུད་ནས་ཀྱི་རྒྱུན་མཐུད་ཡ་དང་འདི་འདྲས་ཀྱི་ཐོག་ནས་ང་རང་གི་དངོས་གནས་དྲང་གནས་རྒྱབ་སྐྱོར་དང་། གང་ཅིའི་ཐོག་ལ་ཡིན་ནའི་བློ་སེམས་གཅིག་ཏུ་སྒྲིལ་བའི་ཐོག་ནས་ད་རིང་ངས་དེ་ལ་དམ་བཅའ་བཞག་གི་ཡིན་ཞེས་ཞུ་ཡ་ཡིན། ད་ང་ཚོའི་གི་སྤྱི་ཚོགས་འདི་ནང་ལ་བསམ་ཚུལ་འདྲ་མི་འདྲ་མང་པོ་ཐོན་གྱི་ཡོད་རེད། དེ་འདྲས་སོང་ཙང་ངས་མང་པོ་ཞུ་མི་དགོས་ཐོག་ནས་ང་ཚོའི་ངོས་ནས་རྡོག་རྩ་གཅིག་ཏུ་སྒྲིལ་ཡ་གི་དམིགས་ཡུལ་གཅིག་མ་གཏོགས་ཁ་གཏོར་ཡ་གི་རྩ་བ་ཉིད་ནས་བསམ་ཚུལ་མེད་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་ཚོགས་གཙོ་དང་ཚོགས་གཞོན་དང་རྒྱུན་ལས་ཚང་མའི་ཡོངས་ནས་གང་ཅི་ང་ཚོ་རྡོག་རྩ་གཅིག་སྒྲིལ་ཡ་གི་དམིགས་ཡུལ་གཅིག་མ་གཏོགས་གཞན་ང་ཚོ་ཁ་བྲལ་བཏང་ཡ་གི་རྩ་བ་ཉིད་ནས་མེད་ཞེས་ངས་དམ་བཅའ་བརྟན་པོ་ཞུ་ཡ་ཡིན། དེའི་ནང་ནས་ད་རུང་ང་ཚོ་དབུས་ཀྱི་ཚོགས་གཙོ་ལ་ཨ་ནི་ས་གནས་ཁ་ཤས་ཀྱིས་ཨ་ནི་རྒྱབ་སྐྱོར་མེད་ཞེས་བྱས་དེ་འདྲས་ཞུས་གནང་མཁན་དེ་འདྲས་ཡོད་རེད། དེ་འདྲས་ལ་ཡིན་ནའི་ང་ཚོ་མཐའ་གཅིག་ཏུ་དབུས་རྒྱུན་ལས་ཀྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞེས་བྱས་ཞུ་ཡ་ཡིན། འདི་ལ་ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད་ཞེས་བྱས་ངས་ཞུ་ཡ་ཡིན། མཐའ་མའི་དེ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་དབུ་བཞུགས་ཀྱི་ཐོག་ནས་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་དེ་བཙུགས་ནས་ལོ་ངོ་98ལོ་ལ་ཨ་ནི་ང་ཚོ་བོད་གཞུང་གི་ཕྱག་རྟགས་གནང་བཞག་རྒྱུ་གི་མངའ་རིས་ཚོགས་པ་ཞིག་རེད་མ་གཏོགས་ཅིག་མངའ་རིས་ཀྱི་འདི་སྐྱིད་སྡུག་དེ་འདྲ་རྩ་བ་ཉིད་ནས་མ་རེད་ཞེས་ངས་གསལ་པོ་ཞུ་གི་ཡིན། ད་རེས་ང་ཚོའི་གི་མི་ཁ་ཤས་ཅིག་གིས་ཕྱོགས་གཞན་པ་ཞིག་བརྒྱུད་ནས་འགྲོ་བྱས་ང་ཚོ་མངའ་རིས་ཀྱི་འདི་ཚོགས་པ་མིན་པ་དང་ག་རེ་ཟ་དེ་རྒྱུན་ག་རེ་སྐྱིད་སྡུག་ལ་བཟོ་གི་ཡིན་ཟེར་གྱི་དེ་འདྲའི་བསམ་ཚུལ་སྟོན་མཁན་ཡོད་རེད། ང་འདི་སྒང་ལ་ངས་སྔོན་མ་སྐབས་10པའི་གི་ཚོགས་ཆེན་སྒང་ལ་ང་འདི་སྒང་ལ་གསལ་པོ་བྱས་ནས་འོ་དེ་འདྲའི་བཟོ་མཁན་དེ་འདྲ་ཡིན། དེ་འདྲ་སོང་ཙང་ང་འདི་སྒང་ལ་མཐའ་གཅིག་ཏུ་ངོ་རྒོལ་དང་གང་བྱས། ང་ཚོ་མངའ་རིས་འདི་གཅིག་ཏུ་སྒྲིལ་ཡ་ཆེད་དུ་ངས་བསམ་ཚུལ་ཅིག་ཡིན་མ་གཏོགས་ཅིག་གཞན་པ་ང་གལ་ཁུ་ཞུ་ཡ་མེད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐོག་མ་འདི་ལ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དབུས་པའི་བསྟན་བདག་གི་བླ་ཆེན་ཡོངས་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རེས་འདི་ནིའུ་ཡོག་ནིའུ་ཇར་སི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་གཙོ་དྲན་གཞོན་དབུས་པའི་རྒྱུན་ལས་རྣམ་པ་དང་རྒྱུན་ཟུར་རྣམ་པ། དུས་དང་རྣམ་པ་ཀུན་ཏུ་ང་ཚོ་མངའ་རིས་ལ་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་ཡོངས་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མ་འདི་ལ། ད་ང་རང་ཚོ་སྤྱི་བཏང་ད་ང་ཚོ་དེ་དབུས་རྒྱུན་བཞི་དེ་ལ་ད་རེས་འདུག་སླེབས་ཐུབ་པ་བྱུང་ཡོད་རེད། རྣམ་པ་ཚོས་ཀྱི་མཐུན་འགྱུར་བ་ལ། འདི་སླེབས་ཐུབ་པ་དེ་དགའ་བོ་དང་མ་ཟད་ད་ལྟ་ང་རང་ཚོ་དར་ཆེན་སྐུ་བཞུགས་དང་སྐུ་བཞེངས་དེ་ཨ་ནི་དཔལ་ས་སྐྱ་གོང་མ་རིན་པོ་ཆེ་སྐུ་བཞུགས་ཐོག་ལ་འདུག་གོ་སྐབས་རག་པ་དེ་ནི་སོ་སོའི་ངོས་ནས་སྐལ་བ་བཟང་པོ་ཞེ་དྲག་བྱུང་། དེ་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་ལ་ཡིན། བརྟེན་ནས་འོན་ཏེ་ཙམ་པ་ལ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཅིག་ད་ལྟ་ང་ཚོ་ད་ནིའུ་ཡོག་ནིའུ་ཇར་སི་གི་ས་གནས་སྔར་རྒྱུན་ཚོགས་པ་འདི་ཨ་ནི་ད་ང་རང་ཚོའི་གི་དངོས་གནས་ས་གནས་གཞན་པ་ཚོས་ཡིན་པས་ན་མིག་ལྟ་བྱེད་འོས་པ་ཞིག་ལས་ཀ་འདི་ཚགས་ཚུད་པོ་ཧ་ལས་པའི་གི་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་དང་མ་འོངས་པ་ཡིན་པས་ན་དེ་བཞིན་གྱི་ཨ་ནི་རྣམ་ཚོས་མུ་མཐུད་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་ཕྱག་ལས་གནང་རོགས་གནང་། ད་ང་རང་ཚོ་ཅིག་ལས་དོན་ཡག་པོ་ཞིག་སྒྲུབ་དགོས་འདུག་བསམ་པ་ལ་ཕྱོགས་མང་པོ་ཅིག་ནས་ཅིག་ང་ཚོ་ལ་ད་ཁ་ལོར་རྐང་པ་འཐེན་ཡ་ལབ་དགོས་རེད། ད་ཕྲག་དོག་ལབ་དགོས་རེད། དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལས་ན་ང་རང་ཚོ་ཅིག་འཛེམ་ཟོན་མེད་པའི་ཐོག་ནས་གོམ་པ་མདུན་སྤོས་རྒྱག་རོགས་ཞེས་ཨ་ནི་འབོད་སྐུལ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་ཚོ་སྤྱི་བཏང་ད་ད་རེས་ག་ཚོད་ཆབ་སྲིད་འཁྲུག་པོ་རེད། ཨ་ནི་ཅིག་དམངས་གཙོ་ཡིན་པའི་ཆ་ནས་སོ་སོ་ཨ་ནི་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ད་ག་རེ་ནས་ཡོང་སྲིད་པ་རེད། དེ་ནི་ང་རང་ཚོ་མངའ་རིས་ཡིན་བསམ་པའི་ཐོག་ནས་མངའ་རིས་ལས་དོན་ཚང་མ་ཚང་མ་མངའ་རིས་ཀྱི་ལས་དོན་ཐོག་ལ་ཚང་མས་ཀྱི་ནུས་པ་མཉམ་སྤུངས་གནང་རོགས་ཞེས། ང་རང་ཚོ་ཅིག་ལས་ཀ་བྱེད་མཁན་མི་གཅིག་གཉིས་གཅིག་གི་ལ་ལྟ་ཞིག་བྱས་ནི་འདོད་བློ་ཁེངས་མ་བཏང་ལ་ནི་མངའ་རིས་ནས་མར་ཐོན་འགྲོ་ཡིན་ལན་དེ་འདྲས་དེ་ཚོ་ཧ་ལས་པའི་གི་ནི་ཐབས་སྐྱོ་རེད་བསམ་གྱི་འདུག་ང་རང་ཚོ་གི་ནི་ཤ་ཁྲག་རུས་གསུམ་དེ་མངའ་རིས་ཡིན་དུས་ཙམ་པ་ལ་ང་རང་ཚོ་ད་མངའ་རིས་མིན་ལབ་ས་ཡོད་མ་རེད། དེ་འདུག་ང་རང་ཚོ་ག་འདྲས་ཤིག་དཀའ་ངལ་འཕྲད་ཡོད་ན་དེ་ལ་ང་རང་ཚོ་གི་གདོང་ལེན་བྱེད་བྱེད་ནི་ཚང་མས་ཀྱི་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་གནང་རོགས་ཞེས་དེ་འདྲས་ཞུ་ཐུབ་པ་བྱུང་། མཐའ་སྡོམ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་གི་ནི་བཀྲ་ཤིས་སྨོན་འདུན་ཅིག་བོད་རྒྱལ་ལོ། མངའ་རིས་རྒྱལ་ལོ། ཐུགས་རྗེ་གནང་།